དགུན་ཁ་དགུན་ནག་གི་སྐབས་སུ་ད་གོས་ལོག་འཁྲུ་ཡག་གི་དུས་ཚོད་གོ་སྐབས་རག་གི་ཡོད་ན་མེད་ན། ད་ལྟ་གི་དུས་ཚོད་ལ་ང་ཚོ་གོས་ལོག་ཡག་པོ་འཁྲུས་ཤིག་གཟན་ཤམ་དེ་ཚོ་གཙང་མ་ཅིག་གོན། རེད་པ། ཨ་ནི་སྐུ་གཟུགས་འདི་ཚོ་གཙང་མ་བཟོས། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཀྱི་མ་རེད། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཡོད་ན་ང་ཚོ་འདག་པ་ནང་ལ་མར་འཛུལ་གྱི་བསྡད་དགོས་ད། དངོས་གནས་དྲང་གནས་ཡིན། རེད་པ། གྲྭ་པ་ཆགས་ནས་ཉམས་ལེན་ཆགས་ཀྱི་ཡོད་ན་ད་མར་འཛུལ་ཞིག་བསྡད། དེ་རེད། ཆགས་ཀྱི་མ་རེད། ཉམས་ལེན་ཆགས་ཀྱི་མ་རེད། རང་གི་གཟུགས་པོ་ལ་སྡུག་སྦྱོང་རེད། རང་གི་མི་ལ་ཡ་མཐོང་ཆུང་བཏང་མཐོང་ཆུང་ཟེར་མཁན་གྱི་མི་ཆགས་ཀྱི་རེད། དེ་ཡིན་པ་སོང་ཙང་། ནམ་རྒྱུན་ནས། བླ་མ་ཆེ་བ། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོས་གསུང་ག་འདྲ་ཅིག་གསུངས་བསྡད་ཀྱི་འདུག་ཚང་མ་ཡོངས་རྫོགས་ཀྱིས་ང་ཚོས་ཟས་ཟེར་གྱི་བར། ཐམས་ཅད་དུ་ནི་ས་གཞི་དང་། སྲན་མ་ལ་སོགས་མེད་པ་ཡང་། ལག་མཐིལ་བཏང་སྙོམས་བཻ་ཌཱུརྱ། རང་བཞིན་འཇམ་པོའི་གནས་གྱུར་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་རེད། དེའི་ནང་བཞིན། གནས་ཁང་གཙང་མ། གཟིམ་ས་གཙང་མ། རང་གི་སྐུ་ལུས་གཙང་མ། ན་བཟའ་གཙང་མ། ཆོས་བྱས་ན་མི་དེ་ཚོས་ཚུར་མཐོང་བ་དང་མཉམ་དུ། ཨོ་ཙི། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་། ནང་པ་དེ་ཚོ། གཟུགས་པོའི་གི་གནས་སྟངས་སྤྱོད་པ། གདོང་གི་རྣམ་འགྱུར་འཁྱེར་སྟངས། སྐུ་ལུས་ཀྱི་ན་བཟའ་མཆོད་སྟངས་ཚུན་ཆད་ལ་ཡག་པོ་འདུག་བསམ་པ་ཅིག་དང་བ་འདྲེན་པ་ཅིག་ཆགས་ཀྱི་རེད། དེ་འདྲའི་ཅིག་གིས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕན་གྱི་རེད། རེད་པ། ཕན་གྱི་རེད་པ། ང་རང་ཚོ་བསམ་བློ་བཏང་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་གཅིག་དང་དགེ་ཚུལ་གཅིག་དང་ཡང་ན་རྗེས་འབྲང་གཅིག་ལ་ཡ་ཏོག་ཙམ་ཅིག་འགྲིག་གི་མི་འདུག་ཁོ་སྤྱོད་པ་ངན་པ་འདུག་ཟེར་ན་ང་ཚོ་དགའ་གི་མི་འདུག་ཨ། དྲང་མོ་བཤད་ན། དགའ་གི་མ་རེད། བྱས་ཙང་ཚིག་གཅིག་གིས་ཡ་བསྟོད་ར་བཏང་བ་གཅིག་དང་ཚིག་གཅིག་གིས་ཡིད་དུ་འོང་བ་བཟོ་ཡ་ཞིག་ཆགས་པ་ཡིན་ན་ང་ཚོའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ཕན་གྱི་རེད། དེ་ཡིན་པ་སོང་ཙང་ཨ་ནི་ཡིན་གཅིག་མིན་གཅིག་གཙང་མ་བཟོ་རོགས་བྱེད། རང་གི་གཟིམ་ཤག་ཡིན་ན། རེད་པ། ཤག་གི་སྒོ་འགྲམ་ཡིན་ན། ང་ཚོ་འཇིག་རྟེན་གྱི་དཔེ་ཅིག་ཡོད་རེད། ག་རེ་ཟེར་ལབ་ན། ཕྱི་པའི་དེ་ཚོ་དང་། ཨ་རག་དེ་ཚོ་དང་། ཙི་ཙི་དེ་ཚོའི་གི་སོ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 འི་གི་ཕུང་ཨ་ནི་ཁུང་མ་ཁུང་གི་སྒོ་དེ་གཙང་མ་བཟོས་ཡོད་འདུག་ཁྱེད་རྣམས་ཀྱིས་མ་ཟེར་དུ་གཙང་མ་བཟོས་ཡོད་རེད། ཙི་ཙི་དང་ཨ་རག་དང་ཨ་ནི་ཕྱི་པའི་ཕྱི་པའི་ཟེར་དུས་ག་རེ་ཟེར་བ། ཕྱི་པ། དེ་ཚོའི་གི་ཡང་སོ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 འི་སྒོ་འགྲམ་དེ་ཕར་ས་བཤགས་ནས། རྡོ་ཧྲ་པེ་ཧྲོ་པེ་མ་བཞག་ནས། བཙོག་པ་དེ་འདྲས་མ་བཞག་ནས། ཕར་རྩྭ་དེ་ཚོ་ཕར་ཚུར་ཕར་ལ་དེད་ཀྱིས་སྒོ་འགྲམ་དེ་དཔེ་ཁོང་གིས་གཙང་མ་ཁོང་སྒོ་གཙང་མ་བཟོ་ཤེས་ཀྱི་རེད། ག་རེ་ང་ཚོ་མི་རེད་པ། རང་རང་སོ་སོའི་སྒོ་ཁང་པའི་སྒོ་འགྲམ་གཙང་མ་བཟོ་མི་ཤེས་པ་རྒྱུ་མཚན་ག་རེ་རེད། དངོས་གནས་ཡིན་ད། ཁང་པ་ཡག་ཀྱང་འདྲ། ཁང་པ་སྡུག་ཀྱང་འདྲ། གནས་སྐབས་གང་ལ་བསྡད་པ་ཡིན་ན་རང་རང་སོ་སོའི་གཙང་མ་ཞིག་བཟོས་ན་འགྲིག་གི་འདུག་བ། འདི་འདྲའི་གི་གཙང་མ་བཟོ་ཡག་གི་སྐོར་དེ་ལ་མང་པོ་ཞིག་བཤད་སྙིང་བྲོ་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ས་ཆ་འདི་ཚོའི་གི་ཐོག་ལ་གཙང་མ་བཟོ་ཡག་གི་ཐོག་ལ་སྐྱོ་པོ་ཡོད་རེད། རང་གི་གཟུགས་པོའི་གི་འཕྲོད་བསྟེན་རེད། ཨ་ནི་སྤྱིར་བཏང་གི་མིའི་སྤྱི་ཚོགས་ཀྱི་འགྲོ་སྟངས་རེད། ད་ག་ནང་བཞིན་ཁང་པ་གཅིག་གི་ནང་ལ་ཡིན་ན་ཡང་། དཔེ་ཛོ་རོ་ཉོ་རོ་ད་ཉལ་ཁྲི་དེ་སྐྱོབ་ཚད་དེ་ཚོ་ཡོངས་སུ་རྫོགས་པ་ཛོ་རོ་ཉོ་རོ་བྱས་ནས་བསྡད་པ་ཡིན་ན། རང་མི་སྐྱིད་པ་ཆགས་ཀྱི་རེད་མ་གཏོགས་གཞན་སུ་གང་མི་སྐྱིད་པ་ཆགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ངས་ག་དུས་ཡིན་ན་ང་ཚོ་བཤད་གྲྭ་གི་དགེ་སློང་རྣམ་པ་ཚོ། ང་རང་ཚོ་ཚང་མ་ག་རེ་རེད། མི་ཚང་གཅིག་གི་མི་ལྟ་བུ་རེད། དེའི་ནང་ནས་ཀྱང་དམ་ཚིག་གཅིག་ལྟ་གྲུབ་གཅིག་མཐུན་ལམ་ཁ་ས་དེ། རང་རང་སོ་སོའི་གི་མདུན་ལམ་དམིགས་ཡུལ་གཅིག་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། གཅིག་གི་ཐོག་ནས་ང་རང་ཚོས་མཉམ་དུ་ཡང་འདི་འདྲའི་གི་ཆོས་དང་ཟང་ཟིང་གི་ལོངས་སྤྱོད་བྱས་ནས་བསྡད་ཀྱི་ཡོད་རེད། ག་དུས་ཡིན་ན་སོ་སོའི་སེམས་ཀྱི་རེ་བ་རེད། རྣམ་པ་ཚོས་སྐུ་གཟུགས་གཙང་མ། ན་བཟའ་གཙང་མ། ཁང་པ་གཙང་མ། མདུན་གྱི་འགྲོ་ས་སྡོད་ས་ཚང་མ་ཡོངས་སུ་རྫོགས་པ་གཙང་མ་ཅིག་བཟོས་ཐུབ་ན་བསམ་གྱི་རེ་བ་རྒྱག་གི་ཡོད་རེད། དོན་དག་གཅིག་དེ་རེད། ད་ག་ནང་བཞིན་ང་རང་ཚོ་ཡར་འགྲོ་མར་འགྲོ་བྱེད་པའི་སྐབས་ལ། ཕར་ཚུར་འགྲོ་བའི་སྐབས་ལ་དངོས་གནས་དྲང་གནས་གཟབ་གཟབ་གནང་དགོས་ཀྱི་འདུག་གྲྭ་པ་ཁ་ཤས་འདུག་བཤད་གྲྭ་གི་འདུ་བ་ནས་ཡང་མཐོང་གི་འདུག་ཁ་སང་ངས་མར་འདུ་བ་རེ་རེ་གཉིས་རེ་མཐོང་སོང་། དྲང་མོ་བཤད་ན་མང་པོ་མ་རེད། ང་རང་ཁྱེད་རྣམ་པའི་ནང་ནས་100%ནས་99%། ཨའུ་ཙི་ཡག་ག་ལ་བསམ་ནས་རྗེས་སུ་ཡི་རང་སྒོམ་ས་རྐྱང་རེད། ཡིན་ན་ཡང་རེ་རེ་གཉིས་རེ་འགྲོ་བའི་སྐབས་ལ་ཡ། ཨ་མཆོག་གཉིས་དེ་ལ་ཡ། ཅིག་སྣ་བརྙན་འདྲ་བོ་ཅིག་དཀར་པོ་འདྲ་བོ་ཅིག་བརྒྱབ། ཅིག་ཁ་པར་དང་དཔེ་གཞས་ཞེ་པོ་ཅིག་ཉན་རྒྱུ་ཡོད་མདོག་མདོག་བྱས། མིག་ཤེལ་ནག་པོ་ཅིག་བརྒྱབ། ཨ་ནི་དེའི་སྒང་དེ་ལ་ཡ་འཇོག་ལ་འདྲ་བོ་ཅིག་འདི་ནས་མར་ཅིག་ནར་ཡོང་དུས་ཁོང་ལ་ས་མི་གི་ཨ་ནི་ཤ་མདའ་ལྕགས་རི་འཛམ་ལས་སར་སང་སང་ཅིག་ལྷག་ལྷག་ལ་ཡུ་ག་བྱས། དེང་རབས་པ་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས། འདི་ནས་མར་དཔེ་ཞེ་པོ་ཅིག་འགྲོ་གི་འདུག་ཨ།